ཨོ་ཡ་ལགས་སོ། Good morning, good morning. ད་ཀུ་ལུ་ལ་ད་ལ་དྭགས་ལ་འགྲོ་ཞིག་ད་ང་མ་དང་པོ་ཏ་རིག་31ལ་ང་མ་ཀུ་ལུ་སླེབས་ཟེར་རོ། ཨ་ནི་ད་རེས་ཏ་རིག་1རེད། ཨ་གསྟ་གི་ཏ་རིག་1བྱས། ཨ་ནི་ད་ལྟ་ཆུ་ཚོད་7དང་སྐར་མ་14ཟེར་རོ། ཨ་ནི་ཆར་པ་དང་པོ་ཚོད་ཡིན་གྱི་ཆུ་ཚོད་དང་པོ་ནས་འོང་བབས་སོང་། དེ་ན་གནམ་གཤིས་ཆར་པ་ཤས་ཆེ་ས་རེད། ཡིན་ནའི་ཆུ་དེ་དཔེ་ཉེན་ཁ་འདུག་རོ། ཆུ་དེ་ཆེན་པོ་ཞེ་པོ་ཆགས་ཤག་ངས་ཆུ་དེ་སྟོན་འོང་རོ། དེ་སློབ་གྲྭ་བའི་སང་དེ་གསང་སྤྱོད་ཞིག་འདུག་གསང་སྤྱོད་དེ་དགའ་རོགས་ཚར་ཤག་ཆང་སྤྱོད་ཀྱི་དེ་པི་ལར་མེད་སྐྱོར་ད། འདི་རྩིག་གདན་ཡོད། འདི་བཞིན་རྒྱག་ཤག་རོ། པི་ལར་མི་འདུག་རོ། ཨ་ནི་རི་མ་དེ་སྟོན་འོང་ངས། ད་ལྟ་འདི་གའི་ད། རྩིག་པ་བཀབ་མི་འདུག་གོ་རིག་ཡོད་གང་ཞིག་དེ་ལས་ཀ་འགྲོ་འདི་ཡིན་ཟེར། ད་གསང་སྤྱོད་འདི་བཞི་འགྲོ་འདུག་རོ། ཁྲུས་ཁང་གསང་སྤྱོད་ཁྲུས་ཁང་གསང་སྤྱོད་ཡིན་ག་འདྲ་ན་ཧ་མ་སི་ད་ཆེན་པོ་ཆེན་པོ་རེད་ཤག་ཕྱི་ནི། ཨོ་ཡ་ནི་ཨེ་མ་ཙི་ཤི་ལེ་ཏིས་ཆེ་འདུག་འདུག་ད་འདུག་ཡ་འདུག་ཡ་ཡ་ད་དེ་མ་གཙང་པོ་སྟོན་འོང་རོ། ཡ་ཡ་ད་དེ་ད་ལྟ་མ་ན་ལི་ཕྱོགས་ཀྱི་ཆུ་ཞིག་ཏོ་དེ་ག་འདྲ་འདུག་ད་ལྟ་ད་ཆུ་གནས་སྐབས་ཏིས་ཆུང་བ་འདུག་འདུག་ཨེ་མ་འདི་གང་ལེར་གང་ཚ་ཡ། དེ་ཁ་སང་འདི་ཚང་མ་སྟོང་པ་འགྲོ་ཡོད། དེ་ནས་བྷ་རའི་གི་ཆུ་ཞིག་ཏོ་གང་ང་ཚོ་འོང་དེ་རེད། ད་འདི་ད་ས་གང་ཚུགས་ས་ཁ་སང་ས་དེ་རྡོག་རྡོག་མང་པོ་བཞག་ཡོད། ས་དེ་པོ་དེ་ལས་ས་དུ་རོ། ང་ཚོ་ཆུ་རགས་རྒྱག་རྒྱུ་ཞུ། འདི་ཡོད་ས་ཇུན་འདི་སྟོན་འོང་རོ། དེ་རེད་ཆུ་བ་དེ་ལས་ས་ཞག Oh my god. ཨེ་མ་ཚུ་ཚུ་ཅིག་ཆུ་འདི་གང་ལས་སྐོར་ད། འདི་སྒང་ལ་ཆུ་སླེབས་སྐོར་ར། ད་ད་ལྟ་དེ། དེ་འགྲོ་རེད་ཤི་ར་མཐོང་གི་འདུག་ཨ། ཡ་ལགས་སོ་ད་དེ་མ། ཀྱང་ར། དེ། དེ་འདི་འགྲོ་མཐོང་གི་འདུག་ཨ། ད་ཆར་པ་ཆེ་འགྲོ་ན་ད་དཔེ་ཡག་པོ་ར། ཨ་ནི། ད་ལྟ་འདི་ཁ་ལོ། བ་དལ་ཕར་ཕྱིན་ད་ཀོལ་པར་སི་དེ་ག་ཅིག་ལ་རུ་ད་དེ་འདྲ་ཕྱིན་ག་ཕྱིན་ད་དཔེ་ཉེན་ཁ་རེད། ད་ལྟ་ཆུ་དེ་ང་ཚོ་ཆུ་ཁ་གསར་པ་རྒྱག་གི་འདི་པུར་འདི་གམ་ཕྱེད་ཀ་ལས་ཞིག་བ་སྟེང་བ་ར། ང་ཧུང་ད་ཆུ་ར་གསར་ཡོད་གི་རེད། ཨོ་ཆུ་དེ། འདི་ལ་ཆུ་ར་རྙིང་པ་འདིར་ད། དེ་ཆུ་ར་གསར་པ་དེ། དེ་གམ་འབུལ་ལས་ས་དོ། ད་བ་དེ་སྟོན་སྟོང་ར། བ་དེ་སྨག་ཡོད། བ་དེ་བ་ཆུ་ལེ་བལ་ག་ཚོད་ལེན་ན། Oh my god. དེ་ཞིག་ར། ཨོ་ར། ཨོ། ང་ཚོ་མི་དེ་དངོས་གནས་གསུམ་དེ་འདྲ་ཆར་དུས་མ་ལེན་གྱི་ལམ་དེ་ཆུ་ར་དེ་ཚར་རོ། འདི་ད་དགུན་ཁ་ཚར་རོ། འདི་བ་དེ་གི་མི་དེ་ཆར་དུས་མ་ལེན་གྱི་ཚར། དཔེ་ཡག་པོ་བྱུང་རོ། དངོས་གནས་གསུམ་ད་ད་འདྲ་ཆར་དུས་རོ་ད། ཨ་ནི། ཆུ་དེ་གའི་ཧ་གོ་གོ་པ་རེད། ཨ་ནི་ཧི་མ་ཅལ་ནང་ལོགས་ལ་ཆར་དུས་ག་ཚོད་ད་ག་བ་ག་ས་ལ་ད་ནི་ཉེ་ཆར་དེ་འདྲ་པལ་ཆན་ལ་སོ་དེ་ལ་མི་དེ་ང་ཚོ་ལ་དྭགས་ལ་ཡོད་དེ་ཚོ་ང་ད་འགྲོ་སོང་པ་དེ་ནས་ཉི་མ་གཅིག་རྗེས་ལ་པལ་ཆན་ལ་ཆུ་ལོག་རྒྱག་ཞིག་ར་ཀོལ་པར་སི་ནས་ལམ་ཁ་གང་ད་བློག་ཆ་དེ་འདྲ་མ་ཤོད་ལས་ལམ་ཁ་བཟོས་ཚར་ཞིག་ཉི་མ་གཉིས་གསུམ་ཡོད་ནམ་ས་ད་དེ་བཞིན་ད་ད་དེ་འགྲོ་རེད། ཕ་གི་རྡོ་ཆེན་པོ་ཞིག་མི་གཏོང་འོ་དེ་བ་ཆུ་ཀ་བ་ཆེ་ཕ་གི་རྡོ་ཆེན་པོ་ཞིག་ཨོ་བ་ཆེ་འདུག་ད་དེ་འདྲ། ནེགསི་འདི་ལས་གཞི་འདི་འགོ་བཙུགས་དཔེ་ཡག་པོ་བྱུང་ས། གཞན་པ་འདི་ལས་གཞི་འདི་འགོ་བཙུགས་མེད་ན་ཆུ་གང་ཚ་དེ་སླེབས་ཀྱི་རེད། དེ་ནས་ཡོ། གང་ཚ་དེ་སླེབས་ཀྱི་རེད། འདི་ཕར་སེ་ཀ་འགྲོ་སྐད་འདི་ད། ཨོ་ད་འདི་བའི་ཆུ་འདྲེས་པ་འདི་གམ་འགྲོ། Oh my god. ད་ད་བ་མཐོང་གོ་ད་ཆུ་ར། ད་གལ་སྲིད་བ་ཆུ་ར་འདི་རྒྱག་མེད་ན་ཆུ་ཚང་མ་འདི་ཚུར་སླེབས་རྒྱུ། ཨ་འདི་ཆེ་གི་ད། འདི་ཡ་འདི་བའི་རྒྱན་དཔེ་ཏག་ཏག་བྱུང་ཞག་ཁོང་ནས་སུ། ད་ད་ད་ཆར་པ་ཆེ་འདུག་ད་ཆེ་ན་དཔེ་ཡག་པོ་རེད། ཡ་ལ་ས་ཆུ་མ་མ་སུ་ཏོ། ཆུ་འདི་སྒང་ལ་སླེབས་འདུག་ད་སླེབས་དེ་མཐོང་ད་ཆུ་མ་ཅུང་འགྲོ་ཤི། དེ་ཆུ་འདི་སྒང་ལ་སླེབས་འདུག་ད་བྱེ་མ་མཐོང་གི་ད། ཆུ་མ་ཅུང་འགྲོ་ཤ། ཨོ་ཧོ་ཧོ་ཧོ། དེ་མ་རེད་ཆུ་ར་འདི་རྒྱན་དཔེ་བཀའ་དྲིན་ཆེ་ཤག་དངོས་གནས་གསུམ། དེ་ཆུ་རེ་འདི་སྒང་འཛག་ཤི་དེ། ཁོང་གི་ཆུ་ལེ་བ། Oh my god. དེ་བྱེ་མ། དེ་ཆུ་སྒང་འཛག་རྒྱུ་རེད་སྒང་། འདི་ནང་འཛུལ་དང་ཆུ། ཨོ་ང་ཚོ་འདི་ནང་མ་མཐོང་བའི་ཆུ། ཨོ་འདི་མ་ཟིན། ཆུ་ར་དེ་དཔེ་ཡག་པོ་དེ་འདུག་ཨ། ཆུ་འདི་ནི་མ་ད་ད་ག་འདྲས་འདུག་ད། Oh my god ཟེར་ཤག་མ་སུན་སྐྱོང་ར། ད་ཆུ་ར་དེ་མེད་ག་ཕྱིན་ན་བསམ་བློ་ད་འདི་གང་ཚ་ཆུ་ལེན་ཟེར། ཆུ་དོ། འདི་གང་ཚ་དེ་ཆུ་ལེན་ཟེར། ད་ཆུ་ར་དེ་ལས་གཞི་དཔེ་ནམ་ས་གྲུབ་རོ་དཔེ་ཡག་པོ་བྱུང་ཤག་ཨོ་ལོ། ཆུ་ཤིང་ནི་མ་སུན་སྐྱོང་རོ། ཨོ་ཡོ། ད་ཆུ་ར་ད་ལས་གཞི་དེ་ང་ཚོ་ཆུ་གི་ཨབ་ཌེཊ་ཅིག་སྤྲད་རོ། ཨོ་ལ། ལགས་སོ། དེ་ན་ངས་ཀྱི་ཏི་སི་ལག་པའི་སྤྲད་རེད་ཚུར་ར་ཆུ་ར་དེ་དཔེ་ཡག་པོ་རྒྱབ་ཤི་རོ། དེ་བ་ཆུ་ར་མར་ཌའུན་བྱེད་ཡ་དེ་སྨ་དེ། ད་ལྟ་གུང་སྲོང་ཚ་ནི་ཡར་སླེབས་ཅིག་རྒྱག་གི་ཡོད། འདི་ཧའི་ཏིས་མ་དམའ་བོ་ཡོད་ར། འོ་འདི་གི་ཏིས་ཆུ་དང་པོ་མཚན་གྱི་ཆུ་དང་པོ་ཆར་པ་རྒྱག་དགོས་ཀྱི་འདུག་ཨ་ནི་འདི་ག་ལ་ཀ་བར་ཆ་ཟེར་འདྲ་བྱེ་མ་འདུག་ཧ་གོ་འདུག་ལགས་སོ། འདི་མ་ངེད་ཀྱི་སྟོན་གྱི་ཡོད་ཆུ་གོ། ཡ་ཨོ་ཀེ་གའི་སི་ད་དེ། ཨ་འདྲ་ཞིག་དང་པ། ལང་ཀ། ད་པར་ཀིང་ཤོག་དེ་ཨ་འདྲ་འདུག་ལེ་ཚང་མ། ཧོ་ར། ཚང་པོ་རུ་ས། ཨེ་ཤིང་། དེ་པར་ཀིང་ད་པར་ཀིང་ཚང་མ་ཨ་འདྲ་བྱས་དེ་ཤི་ད། ཨེ་ཤིང་ཡ། ད་ཆུ་ནང་འདྲ་འགྲོ་ཡ་ཡིན། ཆུ་ནང་འགྲོ་ཡ་ཡིན། ད་ཆུ་བ་རེ་རྒྱུག་གི། Oh my god. དེ་པར་ཀིང་ངེད་ལ་ས་མང་པོ་ཤོད་ཡོད་ཚང་མ་དེ་ནས་ཆེ་རེད། ཨ་ཧོ་ཧོ་ཧོ། དེ་འདྲ་ཆར་པ། ད་ལྟ་ཆར་པ་ཆེ་རུ་འདུག་ར། གང་ལ་ཆར་པ་ནི་ཞེ་དྲག་རྒྱག་མ་སོང་། ཆུ་དེ་འདྲ་ཞེ་དྲག་སོང་གང་ཞིག་ཀོལ་བྷ་སི་ལས་དུ་བ་དལ་ཕར་བྱས་བཅུག་འོ་དེ་འདྲ་ཕྱིན་ཟེར་ངས་གང་ལྟར་ཆུ་དེ་ལང་ཀ་ཨ་འདྲ་རེད་ལང་ཀ་ཡ། Alright. ཡ། མོར་ནིང་གི་སི་ཅུ་ཨེ་ཤན་འདི་འདུག་སྟོ། འདི་འདུག་ཤི། སོ། འདི་འདུག་ཤི་ཤ། ཨོ་ཁེ། ཡ་ད་ཞོགས་པ་ངས་བཏོན་སོང་བ་དེ་ནི་མ། ཆུ་ཤི་ན་ལོ་འདུག་ཨ། ཨོ་ཡ་ད་ཆུ་མ་འཇམ་ཚ་ཤ། ཞོགས་ཀའི་ཆུ་ཤི་ད་ད་ལྟ་ཆུ་ཤི་ད་ར། ཞོགས་ཀའི་འདི་གང་ཚ་ཆུ་འདུག་ཨ། འདི་གང་ཚ། ད་ཆུ་འོད་འཇམ་ཤ་གནམ་གཤིས་འོད་མི་འདྲ་བཏང་ཤ། ཨ་ནི་རུ་སིན་ཡོད། ཨ་ནི་རུ་སུ་རུ་གནམ་གཤིས་ཡོད། ཆུ་འོད་མ་ཆུ་ཆུ་ཤ། ངུ་ར། ཞོལ་དེ་གང་དེ་རུ་ཆུ་འདི་དུ་གང་ཚ་ཀ་བར་རུ་ཆུ་འོན་ཤིན། ཆུ་ཡོད་ཅུང་འགྲོ་ཤ། ཨ་ནི་གུཌ་ནིའུ་སི་ཤ་དེ་ཡོད། ཨ་ནི་མ་སོང་། ཡ་ད་ད་ལྟ་ཆུ་ཚོད་6་དང་སྐར་མ་42་འདུག་ར། ཆུ་ཧ་ཅང་གི་ཆུ་ཆུ་ཤ་ཤ། ཞོགས་པ་ཆུ་ཤི་ད་ད་ལྟ་ཆུ་ཤི་ད་ད། ཧ་ཅང་གི་ཆུ་ཆུ་ཤ་ཤ། ཧོང་རུ་བ། འདི་ནི་མ་ཤི་འགྲོ་ངེས་ལྟ་འོ་ར། རེད། ཡ་ལ་སང་ད་ད། རྡོ་སིན་ད། གཙང་པོ་རྒྱུད་ཤི་འགྲོ་ད། ད་ཁ་སང་ཁོང་ཚོ་གི་ས་རྒྱང་ཞིག་བཟོ་བ་ས། ད་འོ་པ་ཆུང་ཞེས་ད་དེ་ཆུ་རགས་དེ་ཡོད་ར་ང་ཚོ། ཆུ་རགས་ལས་གཞི་དེ་འདི་འོ་ན་གསུམ་ཆར་དུས་མ་ལེན་ངེས་ཚ་བ་དེ། དཔེ་མ་སྲིད་ཡག་པོ་ཞིག་རེད། དེ་ཞོགས་ཀའི་ཆུ་གོ་བུ་འདུག་ད་ལྟ་ཆུ་མ་གོ་བུ་འདུག་དེ་ལ་ང་ཚོ་དེ་ཉིད་ལ་ཀི་རེ་ས་ཁོག་སྟོང་གི་འདི་ན་བཟོས་སོ། རྡོ་རྩིག་བྱས་ནས། ད་འདི་རྗེས་ཆུ་ཆུང་ཅིག་ཆགས་ཀྱི་རེད། ས་གཉིས་ལྟ་འོ་ར་ག་འདྲས་ཆགས་འདུག་ར། ཁོག་སྟོང་ཆགས་འདུག་ཡ་ག་རེ་ཆགས་ཧ་གོ་རེད། དམ་པ་ད་ད་ལྟ་ཏག་ཏག་ར་ཁུག་གི་འདུག་ད་ལྟ་ཆུ་འདི་ཆེན་པོ་དང་ཀ་མཐོང་ངོམ་འདུག་འདི་ག་རེ་བྱེད། ཨ་ལེ། འདི་རྡོ་རྩིག་གི་ཡོད་སར་འདི་ཡོད། ཡོད་སར་ཡོད་ད། ཆུ་རགས་འདི་དཔེ་ཡག་པོ་བརྒྱབ་འདུག་ད། འདི་མགྱོགས་པོ་ཚར་མིན་ན་ད་ལྟ་ཆུ་གང་དེ་ལས་ཟེར་འདི་མ་འདི་ནི་མ་ག་ཟ་བསྡད་ཅོ། ཆུ་ཧ་ཅང་གི་ཆུ་ཆུ་ཞུ་གི་ཞུ་གི་རྡོ་མཐོང་ས་ལྡེམ་གུ་དང་ཕྱེད་ཀ་ལྷག་ད་དེ་འདྲ་དེ། ཨོ་ཡ་ཧ་ཅང་གི་ཧ་ཅང་གི་ཅུང་ཆེ་ཆེ། མ་ཞིག་སྟོན་ད། ད་ལྟ་འདི་མ་སྐེམ་གྱི་གཞུག་གུ་བུ་དུ་འགྲོ་རོགས་ད། ཞིག་སྟོན་མ་རེད། ད་མི་རིགས་ཀྱི་ད་ཆང་རག་བཙོང་བྱ་འདི་བཞིན་ད་ཡོད་རེད་ད། འབྱོར་ཚ་ས་འདི་གི་སེ་ཧ་གི། ད་ས་རྒྱང་སོང་། འདི་ཕ་བུ་དུ་རྒྱང་མི་འདུག་ཡ། ལ་ཡ་ད་ཕ་བུ་དུ་རྒྱང་གི་སོ་ར། རྒྱང་མི་འདུག་ད་འདི་བུ་དུ་རྒྱང་སོ་ངས་ལམ་པ། གཞན་པ་འདི་འདི་ག་རང་བྱ་ཤ་ཏོ། འདི་རྒྱང་འདུག་ར། ཆུ་རགས་ད་ཧ་ལས་ཀྱི་མཁྲེགས་པོ་དེ་འདུག་ད། མི་གནས་སུ། བོད་གཞུང་བཀའ་དྲིན་ཆེན་པོ་རེད་ལེ། ཡོ་རོམ་པོ། བཀའ་དྲིན་ཆེན་པོ་རེད་ད། ང་ཚོ་ད་ང་རང་ཚོ་གི་ད་ལྟ་དེ་འདྲ་ཅིག་ལས་གཞི་ཞིག་འགོ་བཙུགས་ན་ ཞེ་མཐུག་རེད། ཞེ་མཐུག་མོ་ར། བོད་གཞུང་བཀའ་དྲིན་ཆེན་པོ་རེད་ད། དེ། ཞོགས་ཀའི་ཆུ་ག་གེ་མི་འདུག་ད་ལྟ་ཆུ་ག་མདང་དགོང་མཚན་ལམ་ལ་ཆུ་འདི་ག་འཛག་བཞག་ངས་འདི་ཞོགས་ཀའི་བཏོན་སོང་ཧོན་དུ་རེད། ད་ལྟ་འདི་ག་མར་སུ་ལྟ་བ་ར། མར་གྱི་གནས་སྟངས་ག་འདི་སུ་ལྟ་བ་ར། ཞོགས་པ་གི་ད་ད་ད་འོ་ད་ཆུ་ཚོད་6་པ་རྗེས་ཀྱི་གནས་སྟངས། ད་རེས་ཡང་ཆར་པ་ཆད་སོང་ལྟ་བ་ཡང་། ཨོ་ཡ། འདི་གང་ཆུ་འཛག་འདུག་ཟེར། ཡང་འདི་ཆུ་འཇམ་དང་། ཡང་འདི་ནི་མ་ཀེམ་གྱི་དེ་འདྲ་དེ་ཁྱུ་ར་ཨེན་ཌི་དེ་འདུག་ལ་སི་བར་དུ་འགྲོ་ར་ཞོགས་པ་བར་དུ། ཁྱུ་ར་ཕན་ཐོགས་རུ་བ། ཧང་སང་ཡ་གི་ཡག་པོ་ཕན་ཐོགས་བཞག་བཀའ་དྲིན་ཆེན་པོ་རེད། ཞོགས་པ་གི་རྡོ་དེ་ག་འདྲས་རྡོ་དེ་འདྲ་རྡོ་དེ་ག་འདྲས་རྡོ། ཨོ་དེ་ལ་ད་སི་ཝིང་པུལ་ཆགས་འདུག་ར། ཆུ་རྐྱལ་ས། ཨོ་ཡ་ཡ། ཨོ་ལ་སི་ལ་སི། དེ་དེང་སང་། ས་འདི་ག་ལ་ཆུ་འཛག་འདུག་བྱས་པ་འདི་མེད་ན་མི་བདེ། ཆུ་རགས་འདི་མེད་ན་ཧ་གོ་ཆུ་གང་ས་དེ་ཟ་ཟ་ག་ཡང་། ཆུ་རགས་འདི་ཧང་སང་ཡག་པོ་བརྒྱབ་ཤག་ད་འདི་ནི་མ་ད་བེ་ཏོ་ལ་རྫིག་རྫིག་ག་རེ་འགྲོ། ཆུ་རགས་འདི་ཞུ་བརྒྱབ་ཤག་ཡ། ད་ལྟ་ཆུ་ད་ལྟ་ཁྱེད་མར་ད་ད་ལྟ་འདི་ད་ཆུ་ད་ནོར་མལ་རེད། ཉུང་ཉུང་རེད་ད་ད་ལྟ་ཆུ་འདི་ད། ཆུ་འདི་ལ་ཞེད་སྣང་ཚ་ལི་རེད། འདི་ད་ད་ལྟ་གད་དགོས་ཤེས་མ་རེད། འདི་ད་ད་ལྟ་ཊེ་ལར་རེད་ལ་ཊེ་ལར། ཆུ་དངོས་གནས་འདི་ད་ཞེད་སྣང་ཞུ་ལེ་རེད་ད་ངི་ལོ། སྤྱི་ཟླ་7་པ། ད་ཟེར་རོ། ད་ལྟ་ད་སྤྱི་ཟླ་7་པ་རྫོགས་ནས། རེད་རེད་ཆེ་རོ་ད། ཆུང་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 ། ཆུ་འདི་བར་དུ་ཇུས་ལེན་ཟེར། ག་ཅི་ན་འདི་ནི་མ་མར་འགྲོ་ར་འདི་གིར་ད། ཨོ་ཡ། དཔེ་ཡག་པོ། འདི་ར་དཔེ་ཡག་པོ་བསྡད་ཤག་ཧང་སང་ཡ། ཧང་སང་ཡ་རེད་ཅིག་འདི་མ་སུ་ང་ཚོ་ཆུ་རགས་ཞུ་ཡ་ཅི་བར་དུ་འགྲོ་ཀྱང་རོ། ད། ཨོ་འདི་ན་ཆུ་འཛུལ་རེད། འདི་ན་ཆུ་འཛུལ་ཞིག་འཛུལ་ཡས་ད། ཨོ་འདི་ཁོང་ཚོ། ཨོ་ལ། སི་ཝིང་པུལ། ད་ཆུ་རྐྱལ་ས་ཆགས་འདུག་ཡང་། ཨོ། ཨོ་ཨོ་ཤ། ཆུ་གང་ས་ཡ་རྫ་ཞིག་གིན་ཡིག་བོར་དེ་ཞིག་ཡ། ད་ང་ཚོའི་ཆུ་རགས་མཐའ་མ་དེ་བུ་དེ་ཡིན་ཀྱང་། ཡག་པོ་དེ་ཤ་ད་འདི་ནི་མ་མར་མར་འགྲོ་ད། གང་ནི་མཐོ་བོ་ཆེ་ས། མ་མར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 ་འགྲོ་ད་ཆུ་དེ་བུ་ལེ་ལེ་འདུག་ད་དེ་ག་རྫ་ཞུ་བ། འདུག་ཤ། ད་གནས་སྐབས་རིང་། ད་འདི་འགྲོ་ཞུ་འདུག་ཨོ། གཞན་པ་ད་འདི་ནི་མ་མར་མར་འགྲོ་ད། ཡ་ས་ཆེན་མོ་དཔེ་ཡག་པོ་འདུག་ཤིང་། ད་འདི་མང་པོ་བཞུགས་འདུག་ད་དེ་ནས་ཉེ་ཐག་གཏོང་ངེས། ཆེ་ཏོག་འདི་གི། ཨོ་ཡ་དེ་རེད། ང་ཚོ་གི་དེ་འདྲ་གཞུག་གུ་འདི་བར་དུ་རེད། ཆུ་རགས་ཡོ། འདི་བར་དུ། ད་འདི་ཡི་ག་རོ་སྐྱབས་དོ་སྐྱབས་པས་ད་ཆུ་ཡང་ཕར་གང་འགྲོ་ཡོད་ས་མ་རེད། གང་ཟེར་གང་ཅི་ལ་ན་མ་རེད། གང་ལ་མ་ཆུ་ཆུང་པོ་ལེན་ན་མི་འདི། ཨ་ནི་འདི་རྒྱ་ཆུང་པོ་དང་འདི་གི་མི་འདི་ཆུ་ཚང་མ་ཁེབས་འདུག་དོ། འོང་ཕྱིན་ནི། ད་རྗེས་མ་མ་འོངས་པ་ཡང་འདི་ག་ད་འདྲ་བྱེད་དགོས་མེད་ཡང་འཆར་གཞི་ལི་རོ། ཡ་ལགས་སོ། ཨ་ནི་ད་རེས་ཀྱི་ནི་བརྙན་ཐུང་དེ་གར་ཙམ་བཞག་རོགས། ཨ་ནི། ལགས་སོ། བོད་རྒྱལ་ལོ། ཨ་ནི། དེ་གར།